རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དུ་ཡོད་པའི་མན་ཌུ་ཝ་ལ་རྟེན་གཞི་བྱས་པའི་ས་སྐྱ་བཙུན་མའི་མཐོ་སློབ་བརྩེ་ཆེན་བཤད་སྒྲུབ་བསམ་གཏན་ཕུན་ཚོགས་གླིང་དུ་ཕྱི་ལོ་2009ལོ་ནས་བཟུང་བཤད་གྲྭའི་ངོ་བོའི་ཐོག་ནས་བོད་རིགས་དང་ཧི་མ་ལ་ཡའི་མི་རིགས་ཀྱི་བཙུན་མ་ཁྱོན་53ཙམ་ལ་གཞུང་ཆེན་ཁག་ལ་བསླབ་པ་སློབ་གཉེར་གནང་བཞིན་ཡོད་པ་ས་སྐྱ་བཙུན་མའི་མཐོ་སློབ་ཀྱི་འགན་འཛིན་མཁན་པོ་ཡེ་ཤེས་ཚེ་རིང་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བོད་ལ་གཙོ་བོ་དེ་ས་སྐྱ་གོང་ལ་དེ་འདྲའི་སློབ་སྦྱོང་ཕུལ་ཡས་ཀྱི་དེ་འདྲའི་ཡོད་ས་རེད། ད་དེ་ནང་ནས་ང་ཚོ་གཞུང་ཆེན་གྲགས་ཆེན་18ཟེར་གྱི་ཡོད་རེད་ལ། གྲགས་ཆེན་18ནང་ནས་ཨ་ནི་གཞུང་ད་ཅིག་བཀའ་པོད་10ལ་སློབ་སྦྱོང་དེ་མཐར་ཕྱིན་པ་ཡིན་ན་ཨ་ནི་བཀའ་བཅུ་པ་དང་བཀའ་བཅུ་མ་ཟེར་གོ་གནས་ཅིག་ཕུལ་བ་རེད། ད་དེ་ང་རང་ཚོ་ད་དེ་ལ་ཨ་ནི་ཅིག་ལོ་ངོ་8ཀྱི་རིང་ལ་ཨ་ནི་ཅིག་བཀའ་བཅུ་མ་གི་ཅིག་ད་སློབ་སྦྱོང་གནང་རྗེས་ཨ་ནི་དེ་ལ་ཡིག་ཚད་འཕྲོད་པ་ཡིན་ན་ང་ཚོ་གི་བཀའ་བཅུ་མ་གི་གོ་གནས་དེ་ཕུལ་ཡས་ཡོད་རེད་ལ། སྤྱིར་བཏང་ནས་ད་ང་ཚོ་ཨ་ནི་ཅིག་དགེ་བཤེས་མ་ཟེར་དེ་ཨ་ནི་ང་ཚོ་ད་དེ་སྒང་ལ་སློབ་དཔོན་དང་ཨ་ནི་དེ་ནས་རྡོ་རམས་པ་དང་སྔགས་རམས་པ་དེ་ནས་ཨ་ནི་དེ་སྒང་ལ་ཨ་ནི་ཅིག་སློབ་དཔོན་མ་ཅིག་རྡོ་རྗེ་སློབ་དཔོན་མ་ཅིག་གནང་ཐུབ་ཀྱི་ཡོད་ན་དེ་ནས་ང་ཚོ་ག་ལེ་བྱས་ནས་ཨ་ནི་དགེ་བཤེས་མ་གི་མཚན་གནས་དེ་ཕུལ་ཡས་ཀྱི་འཆར་གཞི་དེ་ནས་འགྲོ་དང་འགྲོ་བཞིན་པ་ཡིན་ལ། ས་སྐྱ་བཙུན་མའི་མཐོ་སློབ་དེ་བཞིན་ཐོག་མར་ས་སྐྱའི་མཁན་པོ་བསོད་ནམས་རྒྱ་མཚོ་མཆོག་གིས་གསར་བཞེངས་གནང་ཡོད་པ་དང་། ཕྱི་ལོ་2000ལོར་མཐོ་སློབ་ཁང་དེ་བཞིན་གསར་བཞེངས་ལེགས་གྲུབ་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རྣམ་གཉིས་ནས་དབུ་འབྱེད་རབ་གནས་མཛད་ཡོད་པ་རེད། དང་པོ་ཐོག་མར་མཐོ་སློབ་ཁང་དེ་བཞིན་མཚམས་ཁང་ངམ་སྒྲུབ་ཁང་གི་ངོ་བོའི་ཐོག་ནས་གནས་བཞིན་ཡོད་ན་ཡང་། ཕྱིས་སུ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་བཀའ་དགོངས་བཞིན་ཕྱི་ལོ་2009ལོ་ནས་བཙུན་མའི་བཤད་གྲྭའམ་མཐོ་སློབ་ཁང་དེ་དངོས་སུ་དབུ་བཙུགས་པ་ཞིག་ཡིན་འདུག། ཨ་ནི་འདི་2009ཕལ་ཆེར་སྤྱི་ཟླ་དགུ་པའི་ཏ་རིག་26ཙམ་ནས་ཡོད། དེ་ནས་ཅིག་ནས་ཨ་ནི་ཅིག་ང་ཚོ་བོད་ཀྱི་བཙུན་མའི་ལས་འཆར་གྱི་ཨ་ནི་སྟོད་ཀྱི་རིམ་པས་དེ་ཨ་ནི་ཁོང་རྣམ་པ་ལ་ཅིག་སྐྱབས་བཅོལ་ཞུ་བ་ནང་བཞིན་གྱི་ཁོང་རྣམ་པ་གི་དེ་སྟོད་ཀྱི་ཨ་ནི་གསོལ་རས་དེ་གནང་རྗེས་དེ་ནས་བཟུང་ནས་ཨ་ནི་ཅིག་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་དེ་ལ་ཕེབས་དབུ་འབྱེད་མཛད་སྒོ་གནང་ནས་ཨ་ནི་ང་ཚོ་དེ་ཐོག་མ་དེ་ལ་ཨ་ནི་ཅིག་མཁན་པོ་གཅིག་དང་སློབ་སྤྱི་དགེ་རྒན་ཨ་ནི་སློབ་ཕྲུག་བཙུན་མ་25བྱས་ནས་ཨ་ནི་ཐོག་མ་ང་ཚོ་ད་2009ནས་བཟུང་བྱས་ཨ་ནི་ཅིག་བོད་ཀྱི་བཙུན་མའི་ལས་འཆར་གྱི་སྟོད་ཀྱི་རིམ་པ་དེ་གའི་ཨ་ནི་གསོལ་རས་གནང་བའི་ཐོག་ནས་ཨ་ནི་ང་ཚོ་བཙུན་མའི་བཤད་གྲྭ་འདུག་སེ་ཡ་དང་པོ་དབུ་བརྙེས་པ་རེད་ལ། མཐོ་སློབ་ཁང་འདིར་བཙུན་མ་ཚོར་སློབ་གཉེར་གཙོ་བོ་ས་སྐྱའི་གཞུང་ཆེན་ཁག་དང་གྲགས་དོན་18ལ་སོགས་པར་སློབ་པ་མཐར་སོན་པའི་རྗེས་བཀའ་བཅུ་མ་དང་སློབ་དཔོན་མ་ཡི་ཕྱག་འཁྱེར་འབུལ་གནང་གི་ཡོད་འདུག། ད་བར་མཐོ་སློབ་ཁང་འདི་ནས་བཀའ་བཅུ་མ་དང་སློབ་དཔོན་མ་ཡི་ཕྱག་འཁྱེར་བཞེས་མཁན་ཁྱོན་བཙུན་མ་50ཙམ་བྱུང་ཡོད་པ་དང་། ཕྱི་ལོ་2009ནས་ད་བར་བཙུན་མ་འཛུལ་ཞུགས་བྱེད་མཁན་100ལྷག་བྱུང་ཡོད་པ་རེད་འདུག། ང་ཚོ་གི་ཨ་ནི་ཅིག་ས་སྐྱའི་ནང་ལ་ཨ་ནི་གྲགས་ཆེན་18ཞུ་ཡས་ཅིག་ཡོད་རེད། ད་འདིའི་གྲགས་ཆེན་18དེ་གང་ལྟར་ང་ཚོ་གི་བཀའ་བཅུ་མ་དང་སློབ་དཔོན་མ་ཟེར་ནས་དེ་འདྲས་ལོ་8ནས་བཀའ་བཅུ་མ་ཐོན་ཡ་བྱས། ལོ་ཡང་བསྐྱར་ཐེབས་པ་གཉིས་དེ་ནས་ལོ་9ནས་ང་ཚོ་སློབ་དཔོན་ཟེར་ཐོན་ཡ་བྱས་རོགས་ལ། ད་དེ་འདྲས་ཀྱི་སློབ་དཔོན་ཐོན་མཁན་དེ་ད་བར་དུ་ཨ་ནི་བཀའ་བཅུ་མ་དང་སློབ་དཔོན་གཉིས་ཆ་བསྡོམས་པ་ཡིན་ན་ཕལ་ཆེར་ད་ལོ་བར་དུ་ཨ་ནི་ཅིག་50ཙམ་གྲངས་ཀ་ཆགས་ཡོད་འདུག་ལ། སྤྱིར་རྒྱ་གར་དང་བལ་ཡུལ་ནང་ས་སྐྱའི་བཙུན་དགོན་མང་པོ་ཡོད་པའི་ནང་ནས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་མན་ཌུ་ཝ་ལ་རྟེན་གཞི་བྱས་པའི་ས་སྐྱ་བཙུན་མའི་མཐོ་སློབ་བརྩེ་ཆེན་བཤད་སྒྲུབ་བསམ་གཏན་ཕུན་ཚོགས་གླིང་དེ་བཞིན་བཙུན་མ་ཚོ་ལ་གཞུང་ཆེན་ཁག་ལ་སློབ་གཉེར་གྱི་གོ་སྐབས་བསྐྲུན་མཁན་གྱི་བཙུན་དགོན་གཅིག་པོ་དེ་ཆགས་ཀྱི་ཡོད་པ་རེད་འདུག། ད་གཙོ་བོ་དེ་ང་ཚོའི་གི་གཞུང་ཆེན་ཁག་ད་ལྟ་སྤྱི་བཏང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རེད། དེ་ག་ནང་བཞིན་ས་སྐྱ་གོང་མ་རིན་པོ་ཆེ་ཁོང་རྣམ་པ་ཡི་བཀའ་ཕེབས་པ་ནང་བཞིན་གྱི་ཨ་ནི་ཅིག་བཙུན་མ་དེ་ཚོ་ལ་ཡང་ཨ་ནི་ཅིག་ད་ཅིག་སྐུ་ཞབས་དེ་ཚོ་ནང་བཞིན་གྱི་བསླབ་པ་སློབ་གཉེར་གཞུང་ཆེན་ཁག་ལ་ཨ་ནི་ཅིག་དེ་ནས་ཅིག་གོ་སྐབས་ཐོབ་དགོས་འདུག་ལེན་དགོས་འདུག་བཀའ་ཡང་ཕེབས་པ་ནང་བཞིན་གྱི་དེ་ནས་སྐྱབས་མགོན་གོང་མ་ཁྲི་ཆེན་གྱི་བཀའ་ཕེབས་པ་ནང་བཞིན་གྱི་དེ་ནས་ང་ཚོ་དེ་ད་ལྟ་ས་སྐྱའི་མཁན་རིན་པོ་ཆེ་བསོད་ནམས་རྒྱ་མཚོ་མཆོག་གིས་ཨ་ནི་ཁོ་རང་རང་གིས་ཨ་ནི་ཅིག་འདི་བཤད་གྲྭ་དེ་ཕྱག་བཏབ་ནས་ཨ་ནི་ཅིག་ད་གཙོ་བོ་དམིགས་བསལ་འདི་ཨ་ནི་གཞུང་ཆེན་གྲགས་ཆེན་18ལ་ཨ་ནི་ཅིག་བསླབ་པ་སློབ་གཉེར་གནང་ཡ་རེད། དེ་ནས་ཨ་ནི་རིམ་པས་རིམ་པས་བྱས་ནས་ཡ་མདོ་དང་སྔགས་ཡོངས་རྫོགས་ལ་ཅིག་བསླབ་པ་སློབ་གཉེར་གྱི་གོ་སྐབས་ཅིག་བསྐྲུན་གྱི་ཡོད། དམིགས་བསལ་འདི་ཡིན་ཞུ་ཡ་ཡིན་ལ། ཡང་ཉེ་བའི་ཆར་ས་སྐྱ་བཙུན་མའི་མཐོ་སློབ་འདི་ནས་བཙུན་མ་གསུམ་ལ་གཞུང་ཆེན་ཁག་ལ་སློབ་གཉེར་གནང་པའི་མཐར་མཁན་མོའི་མཚན་གནས་དང་ཕྱག་འཁྱེར་གསོལ་སྩལ་གནང་ཡོད་པ་རེད་འདུག། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་དང་མཐུན་པའི་ལམ་སྟོན་སྔ་རྗེས་ཡང་ཡང་ཕེབས་དོན་བཞིན་ཕྱི་ལོ་2016ལོ་ནས་བོད་ཀྱི་ལོ་རྒྱུས་ཐོག་ཆེས་ཐོག་མའི་དགེ་བཤེས་མ་ཡི་མཚན་གནས་བཞེས་རྒྱུ་དབུ་འཛུགས་གནང་ཡོད་པ་རེད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།